ལྷན་རྒྱས་ཁམས་བཟང་། བསྐྱར་དུ་འཇམ་སྒྲོན་གྱི་བརྙན་ཐུང་གཟིགས་མཁན་བོད་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བརྙན་ཐུང་འདིའི་ནང་ལ་ཨ་ནི་ཞི་ཁྲོ་ལྷ་ཁང་དང་འབྲེལ་བའི་ཐོག་ལ་ཨ་ནི་ལེ་ཚན་གཉིས་པ་དེ་ཆགས་ཀྱི་འདུག་ཨ་ནི་དེ་རིང་འདུག་རྣམ་པ་ཚོ་ཐུགས་སྤྲོ་བྱུང་བ་དང་དེ་ག་ནང་བཞིན་ཐུགས་སྨོན་སྩལ་བའི་རེ་བ་བྱེད་ཀྱི་ཡོད། ཐུགས་རྗེ་གནང་། དྲི་བ་གཉིས་པ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ང་རང་ཚོ་གཞིས་ཆགས་སྦེལ་ཀོབ་ལ་ཆ་བཞག་ན། མི་གྲོངས་པའི་སྐབས་སུ་ད་ཞི་ཁྲོ་གི་གསོལ་ཁ་དེ་འདོན་ཡ་ང་རང་མཇལ་མྱོང་ཡོད། དེ་འདྲ་སོང་ཙང་ཞི་ཁྲོ་གི་ལྷ་དེ་གལ་ཆེ་ལོས་ག་གམ་ཅིག་ཡིན་པ་དང་། དེ་ག་ནང་བཞིན་ནི་འདི་གི་ཕན་ཡོན། དེ་ག་ནང་བཞིན་ཞི་ཁྲོ་ལྷ་ཡི་སྐོར་ལ་ནི་ངོ་སྤྲོད་གནང་རོགས་གནང་། ད་ལྟའི་སྤྱིར་བཏང་ང་ཚོ་མི་ད་ཤི་བའི་སྐབས་སུ་དེ་ནས་ད་ཞི་ཁྲོ་གི་ཆོ་ག་ད་ཞི་ཁྲོ་གི་ཆོ་ག་ཟེར་ན་འདྲ། ཞི་ཁྲོ་གི་དཀྱིལ་འཁོར་དང་འབྲེལ་བའི་སྒོ་ནས་དེ་ནས་གནས་འདྲེན་ཟེར་ན་འདྲ། གནས་སྤར་གྱི་དེ་ནས་ལག་ལེན་དེ་འདྲ་ཡོད་བསྡད་ཡོད་རེད། སྤྱིར་བཏང་མི་དེ་དེ་ནི་མ་ཤི་བར་གསོན་པོའི་གནས་སྐབས་ན་ཡང་ཨ་ནི་རིགས་དྲུག་གི་སྐྱེ་བྱེད་ཀྱི་རྒྱུ་སྡིག་སྒྲིབ་ཀྱི་ཆ་ཕར་སྦྱངས་ནས་ཨ་ནི་རིགས་དྲུག་གི་གནས་ནས་ཡང་རིམ་པ་བཞིན་དུ་འདྲེན་པའི་གི་ཆོ་ག་བྱ་སྟངས་ཡོད་དེ་རེད། ད་གསོན་པོའི་སྐབས་སུ། ཨ་ནི་ཡང་ཅིག་ཤི་ཁ་ལ་ཁ་ལ་ཡང་རིགས་དྲུག་སོ་སོར་སྐྱེ་བའི་གི་ད་རྒྱུ་རྐྱེན་ལས་དང་བག་ཆགས་དེ་ཐམས་ཅད་ཕར་སྦྱངས་ནས་ཡང་རིགས་དྲུག་གི་གནས་ནས་ཡང་དེ་ནས་འདྲེན་ཟེར་ན་འདྲ། སྤར་བའི་གི་དེ་ལག་ལེན་དེ་འདྲ་བོ་ཡོད་དེ་རེད། ཨ་ནི་མི་དེ་ཤི་ཚར་བའི་གི་རྗེས་ལ་ཡང་དེ་ནས་ཕུང་པོ་ལ་བརྟེན་ནས་ཡང་རིགས་དྲུག་སྐྱེ་བའི་གི་རྒྱུ། ད་སྡིག་སྒྲིབ་ཀྱི་ཆ་ཐམས་ཅད་ཕར་སྦྱང་རྒྱུ་དང་། ཨ་ནི་རིགས་དྲུག་གི་གནས་ནས་ཡང་འདྲེན་པའི་གི་ཆོ་ག་ད་ལག་ལེན་དེ་འདྲ་ཡོད་བསྡད་ཡོད་རེད། དེ་ནས་ཡང་ད་དཔེར་ན་མི་ཤི་ཚར་བའི་རྗེས་ལ་ཕུང་པོ་བསྲེགས་ཚར་ནས་ད་ཕུང་པོ་མེད་པའི་སྐབས་ཡོད་ར། ཕུང་པོ་མེད་པའི་སྐབས་ཡིན་ན་ཡང་དེའི་གཤིན་པོ་དེ་གི་དེ་ནས་ད་རྟེན་འདྲ་བོ་དམིགས་རྟེན་འདྲ་བོ་འདྲ་དེ་མཚན་བྱང་ཟེར་ནས། དེ་ནས་ད་ད་ལྟ་ཤོག་བུ་འདྲ་བོ་དེ་འདྲ་ལ་མཚན་བྱང་བྲིས་ནས་ཨ་ནི་དེ་ལ་ཡང་དམིགས་རྟེན་འདྲ་བོ་བྱས་ནས་དེ་ཡང་རིགས་དྲུག་གི་གནས་སུ་སྐྱེ་བྱེད་ཀྱི་རྒྱུ་ལས་ཉོན་སྡིག་སྒྲིབ་ཐམས་ཅད་ཕར་སྦྱངས། ཡང་རིགས་དྲུག་གི་གནས་ནས་ཡང་འདྲེན་པའི་གི་ཆོ་ག་དེ་འདྲ་ཡོད་བསྡད་ཡོད་རེད། ད་དེ་ཚོ་གཅིག་གསོན་པོའི་སྐབས་སུ་གནས་འདྲེན་བྱ་སྟངས། དེ་ནས་འཆི་ཁའི་སྐབས་སུ་གནས་འདྲེན་བྱ་སྟངས། ཨ་ནི་ཤི་བའི་གི་རྗེས་སུ་རོ་ལ་གནས་འདྲེན་བྱ་སྟངས། ཡང་རོ་དེ་ཡང་བསྲེགས་ཚར་ཡོད་ན་དེ་ནས་མཚན་བྱང་ལ་བརྟེན་ནས་དེ་ནས་གནས་འདྲེན་བྱ་སྟངས་ཟེར་ཡག་གི་ད་དེ་འདྲའི་གསང་སྔགས་ཀྱི་རྒྱུད་སྡེ་སྤྱི་དང་། ཁྱད་པར་དུ་ཡང་རྫོགས་ཆེན་གྱི་རྒྱུད་སྡེ་དེ་ཚོའི་ནང་ལ་དེ་ནས་དེ་འདྲའི་གི་ལག་ལེན་དེ་ཚོ་གསུངས་ཡོད་རེད། དེ་ནས་ད་ནི་ང་ཚོ་གཙོ་བོ་རྙིང་མའི་ཕྱོགས་སུ་དེ་ཞི་ཁྲོ་ལ་བརྟེན་ནས་ཨ་ནི་གཤིན་པོ་གི་གནས་སྤར་ཟེར་ན་འདྲ། གནས་འདྲེན་བྱེད་ཡག་གི་ལག་ལེན་དེ་ད་དེ་ཁྱབ་བརྡལ་ཆེན་པོ་ཡོང་གི་ཡོད་རེད། དེ་ཁྱབ་བརྡལ་ཆེན་པོ་ཡོང་ཡག་གི་རྒྱུ་མཚན་གཅིག་ག་རེ་ཟེར་ན། དེ་ནས་སྤྱིར་བཏང་དུ་གཅིག་གཤིན་པོ་གི་གནས་འདྲེན་གནས་སྤར་དེ་ད་དཀྱིལ་འཁོར་ག་འདྲའི་ཅིག་ལ་སྦྱར་ན་ཡང་ཆོག་གི་ཡོད་རེད། ཡི་དམ་གྱི་ལྷ་ག་འདྲའི་ཅིག་ལ་གི་དེ་ནས་དཀྱིལ་འཁོར་ལ་བརྟེན་ནའང་ཆོག་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་ངས་ཞུས་མ་ཐག་པ་ནང་བཞིན་ཞི་ཁྲོ་ལ་བརྟེན་ནས་ཨ་ནི་གནས་སྤར་དེ་དེ་ནས་ཡིན་རྒྱུ་རྒྱུད་སྡེ་ཁོ་རང་གི་དགོངས་པ་ཡིན་དུ་རེད། ལྷག་པར་དུ་རྫོགས་ཆེན་གྱི་རྒྱུད་ཀྱི་དགོངས་པ་ཡིན་དུ་ག་རེད། ད་དེའི་གི་དེ་ནས་རྒྱུད་ཀྱི་དགོངས་པ་དེའང་དེ་ནས་ཅིག་ལག་ལེན་རྒྱ་ཆེན་པོའི་སྒོ་ནས་བཀྲལ་རྒྱག་རྒྱུ་དེ་ཨ་ནི་ཆགས་མེད་རིན་པོ་ཆེ་མཁས་གྲུབ་ཀརྨ་ཆགས་མེད་ཀྱི་ཆོག་ཁྲིགས་ཀརྨ་གླིང་པའི་གི་གཏེར་མ་ཞི་ཁྲོ་ལ་སྦྱར་ནས་ཨ་ནི་གནས་སྤར་གྱི་གནས་འདྲེན་གྱི་ཆོ་ག་དཔེ་རྒྱས་པ་དེ་འདྲ་ཡོད་བསྡད་ཡོད་རེད། དེ་ཡོད་བསྡད་དུས་ཨ་ནི་ད་སྤྱིར་བཏང་རྙིང་མ་པ་དང་བྱེ་བྲག་ཏུ་དཔལ་ཡུལ་བ་གི་དེ་མི་གཤིན་པོ་ཤི་འགྲོ་བའི་སྐབས་སུ་ད་དུས་མཚམས་སོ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 ་ལ་ཨ་ནི་ཀ་གླིང་ཞི་ཁྲོ་དང་འབྲེལ་བའི་སྒོ་ནས་དེ་ནི་གནས་སྤར་གྱི་ལག་ལེན་དེ་ད་དར་ཁྱབ་འདྲ་ཆེན་པོ་ཡོད་བསྡད་ཡོད་རེད། ད་ནི་ངས་ཞུས་མ་ཐག་པ་ནང་བཞིན་དེའི་ལག་ལེན་དེ་དཔེ་རྒྱ་ཆེན་པོ་ཅན་གྱི་གསུངས་བསྡད་དུས་ད་རྒྱུ་མཚན་གཅིག་དེ་རེད། དེ་སྤྱིར་བཏང་རྒྱུད་ཁོ་རང་ནང་ལོགས་ལའང་གསུངས་པ་རེད། དཔེར་ན་ང་རང་ཚོ་མི་དེ་ཤི་ཚར་བའི་རྗེས་སུ་ ད་བདུན་ཚིགས་ཟེར་བདུན་ཕྲག་རེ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 ་ལས་ཡང་གནས་སྤར་དེ་འདྲ་བཞག་དགོས་ཀྱི་ཡོད་རེད། དེ་བཞག་དགོས་ཡག་གི་རྒྱུ་མཚན་འདྲ་པོ་གཅིག་གང་ལ་ཐུག་བསྡད་རེད་ཟེར་ན། ད་ང་ཚོ་གཅིག་ཤི་འགྲོ་བའི་གི་རྗེས་སུ་ད་འགྲོ་བ་རིགས་གང་རུང་ལས་སྐྱེ་བ་མ་ལེན་གྱི་བར་དེ་ལ་ཨ་ནི་བར་དོ་ཟེར་གྱི་ཡོད་རེད། བར་དོ། སྲིད་པ་བར་དོ་རེད། ད་གཙོ་བོ་སྲིད་པ་བར་དོ། དེ་སྲིད་པ་བར་དོ་གི་ད་སྐྱེ་བ་དེ་ལེན་འགྲོ་དུས་ང་ཚོ་ཕ་མ་ལ་བརྟེན་དགོས་ཀྱི་ཡོད་མ་རེད། མངལ་སྐྱེས་རེད། སྲིད་པ་བར་དོ་ལ་སྐྱེ་བ་ལེན་དུས་ད་དཔེར་ན་གཤིན་པོ་དེ་དང་པོ་བར་དོ་ལ་སྐྱེ་དགོས་ར། དེ་ཁོ་རང་ཕ་མ་ལ་བརྟེན་པའི་མངལ་སྐྱེས་མ་རེད། དགོངས་དག་རྫུས་སྐྱེས་རེད། ཁོ་རྫུས་ཏེ་སྐྱེ་འགྲོ་གི་རེད། ད་བར་དོ་གི་རྟེན་གྱི་ལ་སྐྱེ་བ་ལེན་འགྲོ་གི་རེད། དེ་རྟེན་གྱི་ལ་སྐྱེ་བ་ལེན་འགྲོ་དུས་བར་དོ་གི་སེམས་ཅན་ཁོ་རང་གི་ཚེ་ཚད་དེ་ཞག་པོ་བདུན་མ་གཏོགས་ཡོད་མ་རེད། ཞག་པོ་བདུན་མཚམས་ནས་ཡིན་གཅིག་མིན་གཅིག་ཁོ་ཤི་དགོས་ཀྱི་རེད། བར་དོ་གི་སེམས་ཅན་དེ། དེ་ཡང་ཤི་ནས་ཁོ་ཡང་སྐྱེ་བ་ཅིག་ལེན་ཐུབ་ན་ཐུབ་རེད། ལེན་མ་ཐུབ་ཡང་ཡང་བསྐྱར་བར་དོ་གི་རྟེན་དེ་ལ་ཚུར་སྐྱེ་འགྲོ་གི་རེད། དེ་འདྲའི་བྱས་ནས་དེ་ནས་ད་ཡང་དག་ལ་ཨ་ནི་དུས་ཚོད་རིང་ཐང་འདྲ་པོ་འདྲ་དེ་ཞག་པོ་བདུན་ཕྲག་བདུན། ཞག་པོ་49་རེད། ད་ཞག་པོ་49་ནས་དེ་ཧ་ལམ་ད་ཁོ་ག་བ་ཡིན་ན་རིགས་དྲུག་ལས་སྐྱེ་བ་ལེན་འགྲོ་བ་རེད་མ་གཏོགས་པ་གི་དང་བར་དོ་ལ་འཁྱམས་ཟེར་མཁན་འདྲ་པོ་དེ་འདྲས་ཕལ་ཆེར་མེད་པ་འདྲ་ཅིག་རེད། ཡིན་ན་ཡང་མཐའ་གཅིག་ཏུ་གཅིག་ཁ་མཚམས་རྩ་ནས་སྐྱེ་ཐུབ་པ་འདྲ་པོ་དེ་འདྲའི་སྐད་ཆ་རེ་ཡོད་མ་རེད། དེའི་བར་དོ་ལས་སྐྱེ་བ་ལེན་ནས་ཞག་པོ་བདུན་རེ་ལ་ཁོ་ཅིག་ཤི་དགོས་ཀྱི་ཡོད་རེད། ཤི་བའི་གི་སྟབས་བསྟུན་ནས་ཨ་ནི་གནས་སྤར་དེ་བྱས་ཀྱང་ན་ཁོ་གནས་དེ་སྤར་ཐུབ་ལས་སླ་བའི་སྤར་ཡ་ལས་སླ་དེ་ཡོད་རེད། ད་ཁོ་བར་དོ་གི་སེམས་ཅན་ཤི་བའི་སྐབས་ལ་ཤི་བ་དེ་དང་བསྟུན་ནས་ཨ་ནི་དེའི་རྒྱུ་མཚན་གྱིས་ཨ་ནི་ང་ཚོ་བདུན་མཚམས་ཟེར། བདུན་བདུན་བདུན་ལས་དེ་ནས་གནས་སྤར་བྱེད་ཡག་གི་ལག་ལེན་དེ་རྒྱུ་མཚན་དེ་རེད། ད་དེ་ཚོ་ཡང་རྒྱུད་སྡེ་གི་དགོངས་པ་རེད་མ་གཏོགས་ཀྱི་རང་དགར་དེ་འདྲའི་རང་བཟོ་ཟེར་སྟངས་འདྲ་པོ་དེ་འདྲའི་སྐད་ཆ་མ་རེད། དེ་སྤྱིར་བཏང་རྒྱུད་དང་མན་ངག་གི་ཡིག་ཆ་མང་པོ་ནང་ལོགས་ལ་གསུངས་གསུངས་ཡོད་རེད། དཔེར་ན་མི་དེ་ཤི་ནས་འགྲོ་བ་རིགས་དྲུག་ག་བ་ལ་སྐྱེས་བསྡད་ན་ཡང་ཨ་ནི་གཅིག་ཤུལ་སྡོད་གཅིག་སོ་སོ་ནང་མི་དེ་ཚོ་གིས་ཨ་ནི་གཤིན་པོ་དེའི་ཆེད་དུ་གཅིག་སྐུ་མདུན་ལ་ཡང་མཆོད་པ་ཕུལ་གྱི་འདྲ་དང་། ངན་སློང་ལ་མར་སྦྱིན་པ་གཏོང་གི་འདྲ་དང་། ཨ་ནི་ལྷག་པར་དུ་གསང་སྔགས་ཀྱི་དཀྱིལ་འཁོར་དེ་འདྲ་ཞལ་ཕྱེ། དེ་དེའི་མདུན་ནས་དེ་ནི་ཡན་ལག་12་འདྲ་པོ་དེ་འདྲའི་སྒོ་ནས་ཚོགས་བསགས་དེ་འདྲ་བྱས་བསྡད་ན། ཨ་ནི་དཔེར་ན་འགྲོ་བ་རིགས་དྲུག་པོ་ག་བ་ཡིན་ན་སྐྱེ་ཚར་ཡོད་ན་ཡང་སྐྱེ་ཚར་བའི་གི་ད་སྐྱེ་བ་ལེན་ཚར་ན་ཡང་ཡང་ཁོ་སྐྱེ་བ་དེ་ལས་དུས་ཚོད་ཐུང་ཐུང་མ་གཏོགས་གནས་མི་དགོས་པ་དང་། ཡང་དཔེར་ན་ངན་སོང་འདྲ་བོ་ལ་སྐྱེ་ཡོད་ན་ངན་སོང་གི་གནས་དེ་དུས་ཚོད་ཐུང་ཐུང་ཅིག་མ་གཏོགས་གནས་མི་དགོས་པ། ཡང་ལམ་སང་ཡང་ཁོ་ཚེ་འཕོས་ནས་དེ་ནས་མཐོ་རིས་དང་དག་པའི་ཞིང་ཁམས་དེ་ཚོ་དེ་སྐྱེ་འགྲོ་དུས་ད་མི་ཤི་ཚར་བའི་གི་རྒྱབ་ལས་ཨ་ནི་མི་གཤིན་པོ་དེའི་དེ་ལས་ད་དམིགས་སུ་བཀར་ནས་ཆོས་བཤད་ན་ཨ་ནི་ཕན་ཡོན་ཆེན་པོ་ཡོད་གསུངས་ནས་དེ་གསུངས་བསྡད་རེད། དེ་ཕྱིར་ང་ཚོས་མི་ཤི་བའི་སྐབས་སུ་ཞི་ཁྲོ་གི་ཆོ་ག་དང་འབྲེལ་བའི་སྒོ་ནས་ད་གནས་སྤར་གནས་འདྲེན་དེ་རིགས་བྱེད་རྒྱུ་དེ་འོ་ད་གཙོ་བོ་དུ་ཁོ་ཅིག་ལག་ལེན་དཔེ་རྒྱ་ཆེན་པོ་ཅིག་ཡོད་བསྡད་ཡོད་རེད། དེ་ཡོད་པའི་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཆགས་བསྡད་ཡོད་རེད། དེ་ནས་ཡང་ཅིག་རྣལ་འབྱོར་པ་ཉམས་ལེན་ཡོད་མཁན་རྫོགས་ཆེན་གྱི་ཉམས་ལེན་ཡོད་མཁན་དེ་འདྲ་ཡིན་ན་ཡང་ཅིག་ཆོས་ཉིད་བར་དོ་ཟེར་ནས་དེའི་སྐབས་སུ་ཡང་ཅིག་ཞི་ཁྲོའི་གི་ལྷ་ཚོགས་ཐམས་ཅད་དེ་ནས་དངོས་སུ་ད་མཇལ་འོང་རྒྱུ་དེ་འདྲའི་བོ་ཡོད་བསྡད་ཡོད་རེད། ད་དེ་ཚོ་ལ་ཅིག་རྣལ་འབྱོར་པ་རྫོགས་ཆེན་གྱི་ཉམས་ལེན་བྱེད་པ་ཙམ་མ་ཟད་ཉམས་ལེན་ལ་བརྟན་ཆ་ཐབས་ཡོད་རྒྱུ་དེ་འདྲའི་གང་ཟག་རེད་མ་གཏོགས་ཡང་ཅིག་སུ་ཐུག་ཐུག་ང་ཚོ་གང་ཟག་ཕལ་པ་སུ་ཐུག་ཐུག་ལས་དུ་དེ་འདྲའི་སྐད་ཆ་ཡོད་མ་རེད། དཔེར་ན་ང་ཚོ་བར་དོའི་གནས་སྐབས་ན་དེ་ནི་ཞི་ཁྲོའི་ལྷ་ཚོགས་ཐམས་ཅད་ཤར་གྱི་རེད་ཟེར་ཡ་འདྲ་བོ་སྐད་ཆ་བཤད་བསྡད་ཡོད་རེད་དེ། དེ་བཤད་རྒྱུ་དེ་དེ་ནི་རྫོགས་པ་ཆེན་པོ་གི་ཉམས་ལེན་ཅན་གྱི་རྣལ་འབྱོར་པ་ཚོ་ལས་རེད། རྣལ་འབྱོར་པ་དེ་ནི་དེ་འདྲའི་ལས་ཤར་ཡག་གི་སྐད་ཆ་ཡོད་རེད་མ་གཏོགས་དེ་ནི་གང་ཟག་ཅིག་ཐ་མལ་པ་ཉམས་ལེན་མེད་མཁན་དེ་ཚོ་ཐམས་ཅད་ལས་ཤར་ཟེར་སྐད་ཆ་ཡོད་མ་རེད། ཡང་ཁ་ཤས་ཀྱིས་དེའི་རྒྱུ་མཚན་དྲངས་འདུག་གི་འདུག་དེའི་རྒྱུ་མཚན་དྲངས་པ་དེ་ཚོ་ད་ལྟ་ངས་ཞུས་མ་ཐག་པ་ནང་བཞིན་གྱི་རྣལ་འབྱོར་པ་རྟོགས་པ་མཆོག་ལྡན་ཚོ་ལ་ཡང་ཆོས་ཉིད་བར་དོའི་གནས་སྐབས་ནས་ཞི་ཁྲོའི་ལྷ་ཚོགས་དངོས་སུ་ཞལ་མཇལ་འོང་རྒྱུ་ཤར་འོང་རྒྱུ་དེ་འདྲ་ཡོད་དེ་རེད། གང་ཟག་ཐ་མལ་པ་ལ་ཡོད་མ་རེད། དེ་ཤར་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲའི་གི་ཅིག་རྣལ་འབྱོར་ཉམས་ལེན་ཡོད་མེད་ཀྱི་སྒོ་ནས་ད་ཆོས་ཉིད་བར་དོའི་གནས་སྐབས་ནས་ཞི་ཁྲོའི་ལྷ་མཇལ་མི་མཇལ་གྱི་ཁྱད་པར་ཡང་ཡོད་དེ་རེད། དེ་ལྟར་ང་ཚོ་ནང་ལོགས་ལ་ད་ལྷ་ཁོ་རང་གི་ངོ་སྤྲོད་འདྲ་པོ་འདྲ་པོ་ང་ཚོ་ནང་ལ་འགྲོ་བྱེད་ཆོག་གི་འདུག་འདི་ཞི་བ་གི་ལྷ་ ལྷ་ཚོགས་རེད། ཞི་བ་42། ད་ལྟ་འདི་ང་ཚོ་དཀྱིལ་འཁོར་ནང་ལོགས་ལ། ད་སྒམ་རྒྱབ་པའི་སྐབས་སུ། ལྷ་བསྐྱེད་པའི་སྐབས་ལ་ན། དེ་ནས་ཞི་བའི་གི་ལྷ་དེ་ཚོ། དེ་ནས་འདི་གཞལ་ཡས་ཁང་གི་བུམ་པ་ནང་ལོགས་ལ། དེ་ནས་གསལ་བཏབ་ཆོག་གི་ཡོད་ཚུལ་གསུངས་ཡོད་རེད། སྤྱིར་བཏང་འདི་གཞལ་ཡས་ཁང་ཁོ་རང་གི་བཀོད་པ་འདྲ་བོ་བྱས་ན་འདི་དེ་བར་སྟོང་རེད། འདི་བུམ་པ་འདི་ནང་ལོགས་སྟོང་པ་རེད། ཁོག་སྟོང་ཆགས་བསྡད་ཡོད་རེད། དེ་བྱེད་དུས་དེ་ནས་འདི་ལས་ཞི་བ་གི་ལྷ་བཀོད་ཟེར་འདྲ་བོ་དངོས་གནས་ཅིག་དེ་འདྲའི་ཅིག་རྒྱ་ལོ་འདྲ་བོ་ཅིག་ཡོད་མ་རེད། འདི་བར་སྟོང་རེད་བ། ཡིན་ན་ཡང་ང་ཚོ་རྣལ་འབྱོར་པ་གི་ཉམས་ལེན་བྱེད་ཡོང་དུས་དང་པོ་ཞི་བ་གི་ལྷ་དེ་སྒོམ་དགོས་ཀྱི་རེད། ཞི་བ་གི་ལྷ་སྒོམ་ཚར་རྒྱུ་སོ་སོ་རང་གི་ལུས་དེ་ཨེ་ནི་ཞི་བའི་ལྷ་གི་རྣམ་པ་སྒོམ་ནས་ཨེ་ནི་སྒོམ་ཚར་འགྲོ་དུས་ཞི་བའི་གི་ལྷ་ཐམས་ཅད་ཨེ་ནི་གཞལ་ཡས་ཁང་གི་བུམ་པའི་ནང་ལ་ཡར་གསལ་བཏབ། བུམ་པའི་ནང་ལ་ཡར་བཀོད་ནས་ད་དེ་དམིགས་པ་གཏད་དགོས་རེད་བ། དེ་ནས་ཡང་གཞལ་ཡས་ཁང་གི་ནང་ལོགས་ལས་ཨེ་ནི་ཁྲོ་བོའི་ལྷ་ཚོགས་ཐམས་ཅད་ཡང་རིམ་པ་བཞིན་དུ་སྒོམ་ཡག་གི་ད་ལྟ་སྒྲུབ་ཐབས་དེ་འདྲ་ནང་ལ་དེ་ཚོ་གསུངས་ཡོད། དེ་འདྲ་གསུངས་ཡོད་རེད། དེ་འདི་སྤྱིར་བཏང་ཞི་བའི་གི་ལྷ་དེ་སྟེང་བྱས། ཁྲོ་བོ་གི་ལྷ་དེ་འོག་བྱེད་རྒྱུ་དེ། དེ་ནས་ད་ཅིག་སྔོན་གྱི་མཁས་པ་ཚོ་གི་འདོད་ཚུལ་མི་འདྲ་བ་མང་པོ་ཡོད་དེ་རེད། ཡིན་ན་ད་ལྟ་ང་གི་འདི་ཞི་བའི་ལྷ་ཐམས་ཅད་འདི་བུམ་པ་ནང་ལོགས་ལ་བཀོད། ཁྲོ་བོའི་ལྷ་ཐམས་ཅད་གཞལ་ཡས་ཁང་གི་འོག་ལ་མར་བཀོད་དེ་འདི་ཡང་དེ་ནས་གཙོ་བོ་ཚོགས་ཆེན་འདུས་པ། འདུས་པ་མདོ་གི་རྒྱུད་དང་། དེ་ནས་མན་ངག་གི་ཡིག་ཆ་དེ་ཚོ་ནང་ལོགས་ལས་དེ་ནས་གསུང་རྒྱ་ཆོས་ཆེན་ཞིག་ཡིན་འདུག་ཡོད་རེད། དེ་བྱེད་དུས་དེ་ངས་འདི་ཞི་བའི་གི་ལྷ་ཐམས་ཅད་བུམ་པ་ནང་ལོགས་ལ་བཀོད་རེད། ད་འདི་གཙོ་བོ་དེ། ད་ལྟ་ན་ངས་ཁ་སང་ཞུས་པ་ནང་བཞིན་འདི་ང་ཚོས་ད་ལྟ་དཀྱིལ་འཁོར་འདི་དེ་ནས་སྨིན་གླིང་གཏེར་ཆེན་གྱི་དགོངས་པ་ད་ཟུར་པའི་གི་བཀའ་སྲོལ་ལྟར་དུ་བྱས་ནས་དེ་ནས་འདི་ལྷ་ཚོགས་དེ་བཀོད་རྒྱག་དུས་དེ་ཟུར་པའི་གི་བཀའ་སྲོལ་གྱི་དེ་ནས་ལྟར་དུ་བྱས་འོང་དུས་ཞི་བའི་གི་གཙོ་བོ་དེ་མི་བསྐྱོད་པ་ཡབ་ཡུམ་ཟེར་གི་རེད། ད་ཡ་གི་གཙོ་བོ་དེ་མི་བསྐྱོད་པ་ཡབ་ཡུམ། ད་ནང་པའི་རྡོ་རྗེ་སེམས་དཔའ་ཡབ་ཡུམ་ཟེར་གྱི་ནའང་ཆོག་གི་རེད། མི་བསྐྱོད་པ་ཡབ་ཡུམ་དེ་རེད་དེ་གི་རེད། དེ་ནས་ད་འདི་དེ་གི་མདུན་དེ་ལས་དེ་ནས་རྣམ་པར་སྣང་མཛད་ཡབ་ཡུམ། ད་ཡབ་ཡུམ་གཉིས་ཀ་སྐུ་མདོག་དཀར་པོ་འདུག་བ། རྣམ་པར་སྣང་མཛད་ཡབ་ཡུམ་སྐུ་མདོག་དཀར་པོ་རེད་དེ་གི་རེད། དེ་འདི་ད་ལྟ་སྐུ་མདོག་མཐིང་ཁ་བྱས་པ་འདི་དེ་ནས་ཀུན་ཏུ་བཟང་པོ་རེད། ཀུན་ཏུ་བཟང་པོ། ཀུན་ཏུ་བཟང་པོ་དེ་དེ་ནས་ལོངས་སྤྱོད་རྫོགས་སྐུའི་རྒྱན་ཆས་ཅན་གྱི་ད་དེ་གཙོ་བོ་ཟུར་པའི་བཀའ་སྲོལ་ནང་ལ་དེ་འདྲའི་གསུངས་བསྡད་རེད། དེ་ཕྱིར་ལོངས་སྤྱོད་རྫོགས་སྐུའི་རྒྱན་ཆས་ཅན་ཀུན་ཏུ་བཟང་པོ་ཡབ་ཀྱི་རྣམ་པ་དེ་རེད་བསྡད་ཡོད་རེད། དེ་ནས་ད་འདི་ལྷོ་གི་ཕྱོགས་ལས་འདི་སྐུ་མདོག་ད་དམར་སེར་འདྲ་པོ་ཅིག་འདུག་བ། ནང་པའི་སེར་པོ་རེད། རིན་ཆེན་འབྱུང་ལྡན། ལྷོ་རིན་ཆེན་འབྱུང་ལྡན་ཟེར་ནས་རིན་ཆེན་འབྱུང་ལྡན་ཡབ་ཡུམ་གཉིས་ཆགས་བསྡད་ཡོད་རེད། དེ་ནས་ད་འདི་ཚོ་ཐུབ་པ་དྲུག་རེད། འགྲོ་བ་རིགས་དྲུག་ད་འདི་གཙོ་བོ་ལྷ་ཡི་ཐུབ་པ། དེ་ནས་མི་ཡི་ཐུབ་པ། དེ་རེད་དེ་ག་རེད། དེ་ནས་འདི་གི་མཚམས་ལས་ཡབ་ཡུམ་གཉིས་འདི་སེམས་དཔའ་སྤྱིར་བཏང་འདི་ཞི་བའི་གི་འཁོར་དེ་ལས་སེམས་དཔའ་བརྒྱད་དང་བྱང་ཆུབ་སེམས་དཔའ་བརྒྱད་དང་བྱང་ཆུབ་སེམས་མ་བརྒྱད་དེ་འདྲ་ཡོད་དེ་ག་རེད། དེ་ཕྱིར་འདི་ཡབ་ཡུམ་གྱི་རྣམ་པ་ཅན་འདི་ཚོ་སེམས་དཔའ་ཡབ་ཡུམ་རེད་དེ་ག་རེད། ད་སེམས་དཔའ་ཡབ་ཡུམ་དེ་བྱས། དེ་ནས་ད་འདི་ཡི་དྭགས་ཀྱི་ཐུབ་པ། ཡི་དྭགས་ཀྱི་ཐུབ་པ་རེད་དེ་ག་རེད། ད་འདི་ཚོ་སེམས་དཔའ་ཡབ་ཡུམ། དེ་འདི་ནུབ་ཀྱི་ཡབ་ཡུམ་གཉིས་ཀ་སྐུ་མདོག་དམར་པོ་དེ། དེ་ནས་སྣང་བ་མཐའ་ཡས་རེད། སྣང་བ་མཐའ་ཡས་ཡབ་ཡུམ། ད་རིགས་ལྔ་གི་ནང་ནས་དེ་སྣང་བ་མཐའ་ཡས་ཡབ་ཡུམ་རེད་དེ་ག་རེད། དེ་འདི་ཡང་ཀུན་ཏུ་བཟང་མོ་རེད། ཀུན་ཏུ་བཟང་མོ་ལོངས་སྤྱོད་རྫོགས་སྐུའི་དེ་ནས་རྒྱན་ཆས་ཅན། ད་འདི་ཡང་ད་གིན་ཞུས་པ་ནང་བཞིན་ཟུར་ཕུད་ཀྱི་བཀའ་སྲོལ། དེ་ནས་སྨིན་གླིང་གཏེར་ཆེན་གྱི་དགོངས་པ་ལྟར་དུ་བྱས་ནས་དེ་བཀོད་བཞག་རྒྱུ་རེད། དེ་འདི་ཚོ་ཡང་མཚམས་འདི་ཚོ་སེམས་དཔའ་ཡབ་ཡུམ་བརྒྱད་ཡོད་རེད་བ། དེ་བརྒྱད་དེ་ཕྱོགས་བཞི་ལ་ཡབ་ཡུམ་བཞི། མཚམས་བཞི་ལ་ཡབ་ཡུམ་བཞི་དང་བརྒྱད་བྱས། ད་ང་ཚོ་འདི་ཕྱོགས་བཞི་ལ་ས་ཆ་འདྲ་པོ་ཏོག་ཙམ་མ་འདང་དུས་གཉིས་ཀ་དང་མཚམས་ནས་བཀོད་ཡོད་འདུག་དེ་འདི་འབྲོག་གི་ཐུབ་པ་རེད། དུད་འགྲོའི་ཐུབ་པ། གླེགས་བམ་བསྣམས་བཞག་རྒྱུ་ཅན་ཞིག་དེ་འདི་ལྷ་མ་ཡིན་གྱི་ཐུབ་པ། འདི་ནི་གོ་མཚོན་བསྣམས་འདུག་ཅོག་འདི། ད་འདི་ཞང་དོན་ཡོད་གྲུབ་པ་རེད། དོན་ཡོད་གྲུབ་པ་ཡབ་ཡུམ་སྐུ་མདོག་ལྗང་ཁུ་གི་རྣམ་པ་ཅན། ད་རྒྱལ་བ་རིགས་ལྔ་གི་ནང་ནས་དེ་ནས་དོན་ཡོད་གྲུབ་པ་དེ་རེད། དེ་ག་རེད། དེ་འདི་དམྱལ་བའི་ཐུབ་པ་མེ་ཆུ་བསྣམས་བཞག་ཅོག་དེ་འདི་མཚམས་དེ་ད་གིན་ཞུས་པ་ནང་བཞིན་སེམས་དཔའ་ཡབ་ཡུམ་དེ་ཆགས་དེ་ག་རེད། ཡབ་ཡུམ་གྱི་རྣམ་པ་ཅན་གཉིས་འདུག་མཚམས་སུ། དེ་འདི་སྒོ་བ་ཡབ་ཡུམ་རེད། ད་འདི་གཙོ་བོ་བྱང་གི་སྒོ་སྲུང་། བྱང་ཕྱོགས་ཀྱི་སྒོ་བ་ཡབ་ཡུམ། དེ་འདི་ཤར་གྱི་ཕྱོགས་ཀྱི་སྒོ་བ་ཡབ་ཡུམ། འདི་ད་ལྷོ་གི་ཕྱོགས་ཀྱི་སྒོ་བ་ཡབ་ཡུམ། ད་འདི་ནུབ་ཀྱི་ཕྱོགས་ཀྱི་སྒོ་བ་ཡབ་ཡུམ་རེད། ད་དངོས་གནས་བྱས་ན་འདི་ཚོ་སྒོ་བཞི་ལས་དེ་ནས་ཞལ་དེ་ཕྱིར་ཕྱོགས་ནས་བཀོད་དགོས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་ད་སྒོ་ནང་ལ་ཡར་མར་འགྲོ་དགོས་དུས་དེ་ནས་ཇི་མ་བཞིན་དུ་བཀོད་བདེ་པོ་ཡོང་གི་མི་འདུག་དེ་གི་རྒྱུ་མཚན་རེད། ད་འདི་ནི་ལོགས་རིས་འདི་ཚོ་ཐམས་ཅད་རྫོགས་ཆེན་སྟོན་པ་12། ད་རྫོགས་པ་ཆེན་པོ་གི་རྒྱུད་སྡེ་དེ་ད་འཇིག་རྟེན་གྱི་ཁམས་སུ་གསུང་མཁན་གྱི་སྟོན་པ་ད་ད་ལྟ་ཕན་ཆད་བྱོན་ཚར་བ་དེ་12་སུ་བརྩི་གི་ཡོད་རེད། དེ་གི་རྫོགས་ཆེན་སྟོན་པ་12་ཀྱི་ལོགས་རིས། ད་འདི་རྫོགས་ཆེན་གྱི་སྟོན་པ་12་ཡང་བྲི་ཐབས་དེ་འདྲས་ཡང་ཡོད་བསྡད་ཀྱི་རེད། འདི་ཕལ་ཆེར་འདི་སྨིན་གྲོལ་གླིང་རྫོགས་ཆེན་རིན་པོ་ཆེ་ཡིན་འདུག་གཏེར་ཆེན་རིན་པོ་ཆེ་ཡིན། ཡག་པོ་ཅིག་དྲན་གྱི་མི་འདུག་དེ་འདྲའི་ཅིག་གི་བྲི་ཐབས་དེ་གཞིར་བཟུང་ནས་དེ་ནས་བྲིས་རྒྱག་རྒྱུ་ཅིག་ཆགས་བསྡད་རེད། དེ་འདི་ནམ་མཁའ་ལ་རྒྱལ་བ་རིགས་ལྔ་ཞིག་འདུག་བ། འདི་ད་འདི་སྤྲུལ་སྐུའི་རྣམ་པ་ཅན་ལྔ་ཡོད་དེ་རེད། ད་འདི་རྣམ་ལྔ་འདི་ང་ཚོའི་སྤྱི་ཚོགས་ནམ་མཁའ་ལ་ཡ་བཀོད་བཞག་རེད། ཡིན་རྒྱུ་ལོངས་སྤྱོད་རྫོགས་ཀྱི་ལྷ་ཐམས་ཅད་ཀྱི་དབུ་རྒྱན། དབུ་རྒྱན་གྱི་ལྷ་ལྔ་ཟེར་གྱི་དེ་འདི་རེད། དེ་རེད། དབུ་རྒྱན་གྱི་ལྷ་ལྔ་ཐམས་ཅད་དེ་དེ་ནས་སྤྲུལ་སྐུའི་ཆ་ལུགས་ཅན་གྱི་ཡིན་འདུག་གི་རེད། ད་ང་ཚོ་འདི་ལ་ཅིག་དབུ་རྒྱན་དེ་ཚོ་ལས་ད་ཅིག་ག་ཟེར་གོ་རིན་པོ་ཆེ་གི་རྒྱན་ཆ་སོགས་འདྲ་པོ་ཅིག་རེད་མ་གཏོགས་དམིགས་བསལ་ལྷ་འདྲ་པོ་ཅིག་གང་ཡོད་མ་རེད་བ། ངོ་མ་ཇི་ལྟར་འདི་དབུ་རྒྱན་གྱི་ལྷ་ཟེར་འོང་དུས་དེ་ནས་འདི་སྤྲུལ་སྐུའི་ཆ་ལུགས་ཅན་གྱི་དེ་ནས་ཡིན་རྒྱུ་འདི་རིགས་ལྔ་རེད། རིགས་ལྔ་ཡིན་པ་ལ་སྤྲུལ་སྐུའི་ཆ་ལུགས་ཅན་དེ་ལྔ་དེ་འདི་ལོངས་སྤྱོད་རྫོགས་སྐུ་གི་ལྷ་ཐམས་ཅད་ཀྱི་དེ་ནས་དབུ་རྒྱན་ལ་བཞུགས་བསྡད་ཅན་གྱི་ཡིན་འདུག་ག་དེ་ཡིན་དུས་དབུ་རྒྱན་གྱི་ལྷ་ལྔ་ཟེར་དེ་འདྲའི་གསུང་སྲོལ་ཡོད་རེད། ད་རང་གིས་ཞུས་པ་ནང་བཞིན་བྱས་ནས་ང་ཚོས་དཀྱིལ་འཁོར་གྱི་འོག་གཞི་ལས་ད་འདི་ཁྲོ་བོའི་དཀྱིལ་འཁོར་དེ་མ་གིའི་བཀོད་དེ་ཡིན་ན་ཡང་ད་འོག་ལས་འགྲོ་དུས་མཇལ་གྱི་རེད་མ་གཏོགས་ད་ལྟ་ཞེ་དྲག་འདི་ནས་གསལ་པོ་མཇལ་ཐུབ་མི་འདུག་It's good, you know. You need sound. དེ་ནས་བཟུང་སྟེ། དེ་ནས་ད་ལྷ་ཚོགས་ལ་ཡང་མཆོད་པ་ཕུལ་མཁན་གྱི་མཆོད་པའི་ལྷ་མོ་16་ཟེར་རེ་ཡོད་རྒྱུ་རེད། འདི་ཚོ་ཐམས་ཅད་མཆོད་པའི་ལྷ་མོ། མཆོད་པའི་ལྷ་མོ་ར་ལ། དཀྱིལ་འཁོར་གྱི་མཐའ་ལས་པདྨ། ཨ་ནི་དེའི་རྗེས་ལས་དུར་ཁྲོད་བརྒྱད་ཟེར་ནས་དུར་ཁྲོད་བརྒྱད་ཡོད་རེད། དུར་ཁྲོད་རེ་རེ་ལས་ཨ་ནི་རིག་འཛིན་བརྒྱད་དང་དྲང་སྲོང་བརྒྱད་དང་ཨ་ནི་ཀླུ་མོ་བརྒྱད་དང་རི་དང་དེ་ནས་མཆོད་རྟེན་དང་དེ་འདྲ་བྱས་ནས་དུར་ཁྲོད་རེ་ལས་དེ་འདྲ་ཡོད་བསྡད་ཀྱི་རེད། ཨ་ནི་འདི་རྡོ་ར་ཟེར། རྡོ་རྗེ་ར་བ། ཨ་ནི་མཐའ་དེ་ལས་མེ་རི། ཅེས་དེ་ལྟར་དཀྱིལ་འཁོར་གྱི་མཐའ་ལས་པདྨ་དུར་ཁྲོད་རྡོ་ར་མེ་རི་ཟེར་ནས་དེ་འདྲའི་གི་རིམ་པ་ཡོད་དེ་འདྲ། ད་འདི་ཁྲོ་བོ་གི་ལྷ་ཚོགས་རེད། དེ་ནས་ད་ཁྲོ་བོ་གི་གཙོ་བོ་དེ། དེ་ནས་ཡང་ད་གིན་ཞུས་པ་ནང་བཞིན། དེ་ནས་ཟུར་པའི་གི་བཀའ་སྲོལ། དེ་ནས་སྨན་གླིང་གཏེར་ཆེན་གྱིས་མཛད་པའི་སྒྲུབ་ཐབས་དང་བསྟུན་འོང་དུས། དེ་ནས་དབུས་ཀྱི་གཙོ་བོ་དེ་བཛྲ་ཧེ་རུ་ཀ། འདི་ཞལ་གསུམ་ཕྱག་དྲུག་གི་རྣམ་པ་ཅན་གྱི་ཆགས་འདུག་གི་རེད། ད་ཡ་གི་དེ་རྒྱང་ཐག་དེ་རིང་འདི་རིང་མཇལ་ཡ་དེ་དེ་ཁག་པོ་རེད་འདུག་དེ་ནས་འདི་ཤར་རེད། ཤར་དུ། དེ་ནས་བུདྡྷ་ཧེ་རུ་ཀ་ཡབ་ཡུམ་གྱི་ཕྱག་རེད། དེ་རེད། འདི་གི་མཚམས་འདི་ནས་མཚམས་འདི་ལས་ཁྲོ་མོ་བརྒྱད་ཡོད་དེ་གར། ཕྱོགས་བཞི་དང་མཚམས་བཞི་ལས་ཨ་ནི་ཁྲོ་མོ་བརྒྱད། དེ་ནས་འདི་ལྷོ་རུ་རཏྣ་ཧེ་རུ་ཀ་ཡབ་ཡུམ་གྱི་ཕྱག་དེ་རེད། ཡང་འདི་ལས་མཚམས་དེ་མཚམས་འདི་ཐོག་དེ་ནས་ཁྲོ་མོ་ཁྲོ་མོ་བརྒྱད་དེ་རེད། དེ་ག་རེད། དེ་འདི་ནུབ་ཏུ་པདྨ་ཧེ་རུ་ཀ་ཡབ་ཡུམ་གྱི་རྣམ་པ་ཅན་གྱི་ཡིན་འདུག་གི་རེད། དེ་ནས་མཚམས་ཀྱི་ཁྲོ་མོ་ཁྲོ་མོ་གཉིས། ཨ་ནི་འདི་བྱང་ཕྱོགས་སུ་ཀརྨ་ཧེ་རུ་ཀ་ཡབ་ཡུམ་གྱི་རྣམ་པ་ཅན་འདི་ཡིན་འདུག་གི་རེད། ཨ་ནི་ཡ་གི་སྟེང་གི་ཡང་ནམ་མཁའ་ལ་སྤྲུལ་སྐུའི་ཆ་ལུགས་ཅན་གྱི་རྒྱལ་བ་རིགས་ལྔ་ང་ཚོ་ཡ་གི་བྲིས་བཞག་རེད། དེ་རྒྱུ་མཚན་དེ་འདི་ཡང་དེ་ནས་ཁྲོ་བོ་ཧེ་རུ་ཀ་གི་དབུ་རྒྱན་གྱི་ཐོད་སྐམ་ལྔ་དེ་འདི་ཡང་རིགས་ལྔའི་ལྷ་དེ་མཚོན་བྱེད་རེད། དེ་ག་རེད། ཁྲོ་བོ་ཡབ་ཡུམ་ལ་ཡང་དབུ་རྒྱན་གྱི་ལྷ་ལྔ་ཡོད་དེ་དུས་ད་དབུ་རྒྱན་གྱི་ལྷ་ལྔ་དེ་འདི་དེ་ནས་ཡང་ལྷ་གཙོ་བོ་ལྷ་ཁོ་རང་དུ་ཁྲོ་བོ་ཡིན་ན་ཡང་དབུ་རྒྱན་གྱི་ལྷ་དེ་དེ་ནས་ཞི་བ་སྤྲུལ་སྐུའི་ཆ་ལུགས་ཅན་དེ་འདྲའི་དེ་ནས་སྒམ་དུ་རུང་སྒམ་ཆོག་གི་རེད། དེའི་རྒྱུ་མཚན་གྱིས་དེ་ནས་མཆོག་གི་སྤྲུལ་སྐུའི་རྣམ་པ་ཅན་གྱི་རྒྱལ་བ་རིགས་ལྔ་ཡབ་ཀྱི་རྣམ་པ་ཅན་དེ་རེད། དེ་རེད། འདི་མཚམས་དེ་ལ་ཡང་ཁྲོ་མོ་གཉིས་དེ་འདྲ་ཡིན་འདུག་ག་རེད། འདི་ནས་བཟུང་སྟེ་དེ་ནས་མགོ་བརྙན་ཅན་འདི་ཚོ་ཐམས་ཅད་དབང་ཕྱུག་མ་28་རེད། ད་དེའི་ནང་ནས་ཡང་དཔེར་ན་ནང་ལོགས་ཡ་གི་ལས་ཡང་ཕྱོགས་བཞི་དང་མཚམས་བཞི་ལས་མགོ་བརྙན་ཅན་བརྒྱད་ཡོད་དེ་རེད། དེ་ལས་ཕྲ་མེན་བརྒྱད་ཟེར་གི་རེད། ཕྲ་མེན་བརྒྱད། འདི་གི་ཕྱི་ནང་དེ་ནས་མགོ་བརྙན་ཅན་ཕྱོགས་རེ་རེ་ལས་ད་བདུན་རེ་བདུན་རེ་བཀོད་འགྲོ་གི་རེད། དེ་དབང་མོ་28་དེ། འདི་ཚོ་ཐམས་ཅད་དབུ་དེ་འདི་ད་དུད་འགྲོ་གི་མགོ་བརྙན་ཅན་ཡིན་པ་ལ་སྐུ་ལུས་དེ་གཙོ་བོ་མ་མོ་གི་རྣམ་པ་ཡིན་དུས་ཐམས་ཅད་མ་མོ་གི་རྣམ་པ་ཅན་ཅིག་ཡིན་འདུག་ག་རེད། ཕ་གིའི་ནང་ལོགས་ཕ་གི་ལ་མཆོད་རྟེན་ཅིག་ཡོད་རེད། དེའི་མཆོད་རྟེན་དེ་འདི། མཆོད་རྟེན་དེ་སྐྱབས་རྗེ་པད་ནོར་རིན་པོ་ཆེ་གི་སྐུ་གདུང་མཆོད་རྟེན་བཞེངས་བཞག་རྒྱུ་རེད། ཟངས་གསེར། དེ་ནས་ དེའི་སྐུ་གདུང་མཆོད་རྟེན་གྱི་ཡང་ཕྱོགས་བཞི་ལ་མཆོད་པའི་ལྷ་མོ་བཞི་དང་དེ་འདྲ་བྱས་ནས་བཀོད་བཞག་ཡོད་རེད། དེ་ནས། ད་འདི་ཚོ་ལོགས་རིས་དེ་རྒྱུད་གསང་བ་སྙིང་པོ་གི་བླ་མ་བརྒྱུད་པ་གི་བླ་བརྒྱུད་ཀྱི་སྐོར་རེད། འདི་ནི་དམ་པའི་རིགས་ཅན་དྲ་མ་ལྔ་ནས་བཟུང་སྟེ་ད་རྒྱལ་པོ་རྫ་དང་དེ་ནས། སློབ་ཚོགས་ཀྱི་རིམ་པ། ད་སློབ་བརྒྱུད་ཀྱི་རིམ་པ་ཟེར་གྱི་རེད་བ། དེ་གསང་བ་སྙིང་པོ་གི་བླ་བརྒྱུད་ཆ་ཚང་དེ་བླ་བརྒྱུད་རེད་དེ་ག་རེད། སྒོ་གི་སྟེང་དེ་ནས་ད་ལྟ་མཁན་ཆེན་འཇིགས་མེད་ཕུན་ཚོགས། སྐྱབས་རྗེ་མཁན་ཆེན་འཇིགས་མེད་ཕུན་ཚོགས་རིན་པོ་ཆེ་གི་འདྲ་རིས་རེད། འདི་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་འདྲ་རིས། ད་ད་ལྟ་ཡང་ནུབ་ཀྱི་སྒོ་ཡི་སྟེང་ལ་བྲིས་ཡོད་པ་རེད། དེ་འདི་མཚམས་བཞི་ལ་མཆོད་པའི་ལྷ་མོ་བཞི་རེད། དེ་ལས་བཞི་བསྣོལ་ཟེར་འོང་དུས་མེ་ཏོག་མ་དང་བདུག་སྤོས་མ་དང་སྣང་གསལ་མ་དང་དྲི་ཆབ་མ་དེ་བཀའ་མ་གི་སྒྲུབ་ཐབས་ལྟར་དུ་བྱས་ནས་མཆོད་པའི་ལྷ་མོ་བཞི་ཅིག་བཀོད་སྲོལ་ཡོད་རེད། དེ་འདི་བྱང་གི་སྒོ་ཡི་སྟེང་དེ་ནི་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་རེད། རྡོ་གྲུབ་ཆེན་རིན་པོ་ཆེ་གི་ད་ཤར་གྱི་སྒོ་ཡི་སྟེང་དེ་ནི་སྐྱབས་རྗེ་པད་ནོར་རིན་པོ་ཆེ་གི་འདྲ་རིས་རེད། དེ་ནས། རྒྱུད་གསང་བ་སྙིང་པོ་གི་དབང་དང་། དེ་ནས་ལུང་དང་། ད་རྒྱུད་ཀྱི་བཤད་པ་ཞུ་ས་དེ། དེ་སྐྱབས་རྗེ་རྣམ་པ་བཞི་ཡིན་དུས་ད་གཙོ་བོ་ང་རང་གི་འདོད་ཕྱོགས་འདྲ་བོ་བྱས་ནས་དེ་ནས་སྒོ་བཞི་སྟེང་ལས་དེ་ནས་ཁོང་རྣམ་པ་གི་འདྲ་རིས་བཀོད་བཞག་རྒྱུ་རེད། དེ་འདི་ནི་གསང་བ་སྙིང་པོ་གི་བླ་བརྒྱུད། ད་འདི་ཚོ་རྒྱལ་བ་དཔལ་ཡུལ་བའི་གི་དེ་ནས་བསྟན་པ་དང་པོ་སྲོལ་འབྱེད་མཁན་རྗེ་རིག་འཛིན་ཀུན་བཟང་ཤེས་རབ། དེ་ནས་གདན་རབས་གཉིས་པ་པདྨ་ལྷུན་གྲུབ་རྒྱ་མཚོ། ཨ་ནི་གདན་རབས་གསུམ་པ་གྲོང་པདྨ་ནོར་བུ། དེ་ནས་འདི་པདྨ་མདོ་སྔགས་བསྟན་འཛིན། དེ་པད་ནོར་རིན་པོ་ཆེ་སྐུ་ཕྲེང་གཉིས་པ་རིག་འཛིན་དཔལ་ཆེན་འདུས་པ། དེ་ནས་སྐུ་ཆེན་རིན་པོ་ཆེ་སྐུ་ཕྲེང་13པ་མིན་འགྲོ་མདོ་སྔགས་ཆོས་ཀྱི་ཉི་མ། དེ་འདི་གཏེར་སྟོན་ལས་རབ་གླིང་པ། མཁན་ཆེན་ཡོན་ཏན་རྒྱ་མཚོ། འཇམ་མགོན་མི་ཕམ་རིན་པོ་ཆེ། དེ་ནས་གཞན་ཕན་ཆོས་ཀྱི་སྣང་བ་ཟེར་བ་འདི་མཁན་པོ་གཞན་དགའ། དེ་ནས་མཆོག་གྱུར་བདེ་ཆེན་གླིང་པ། ཀོང་སྤྲུལ་ཡོན་ཏན་རྒྱ་མཚོ། ད་འདི་ཚོ་ད་ཕྱིས་སུ་ཟེར་དགོས་རེད་བ། དེ་ནས་གསང་བ་སྙིང་པོ་གི་རྒྱུད་ཀྱི། དེ་ནས་རྒྱུད་ཀྱི་བཤད་པ་དང་། དེ་ནས་ཁོང་རྣམ་པས་རྒྱུད་འགྲེལ་བརྩམས་བཞག་རྒྱུ། ད་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཅན་ཡིན་འདུག་ག་རེད། དེ་ཚོ་རེད། འདི་སེ་ར་མཁའ་འགྲོ། ད་དེང་སང་དབུ་ཟ་མཁའ་འགྲོ་ཞུ་གི་འདུག་ཧ་ལས་ཡག་གི་དེ་མཁའ་འགྲོ་མ་སྐད་གྲགས་ཅན་རེད། འདི་མཁན་ཆེན་ངག་གི་དབང་པོ། སྐྱབས་རྗེ་བྱ་བྲལ་སངས་རྒྱས་རྡོ་རྗེ། སྨིན་གླིང་ཁྲི་ཆེན་རིན་པོ་ཆེ། སྐྱབས་རྗེ་འཇིགས་བྲལ་ཡེ་ཤེས་རྡོ་རྗེ། འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས། མཁན་ཆེན་བརྩོན་འགྲུས་ཕུན་ཚོགས། སྐྱབས་རྗེ་རྩེ་སྤྲུལ་རིན་པོ་ཆེ། སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ། འདི་ཐུབ་དགའ་ཡིད་བཞིན་ནོར་བུ། དེ་ནི་སྐྱབས་རྗེ་མཁན་རིན་པོ་ཆེ་འཇིགས་མེད་ཕུན་ཚོགས་ཀྱི་ད་རིགས་བདག་ད་རྩ་བའི་བླ་མ་དེ་ཆགས་བསྡད་ཡོད་རེད། དེ་ནི་འདི་བླ་མ་དགེ་འདུན་དར་རྒྱས་ཟེར་ནི། མཁན་རིན་པོ་ཆེ་འཇིགས་མེད་ཕུན་ཚོགས་ཀྱི་མཛོད་ཀྱི་ལྡེ་མིག་གི་བཤད་པ་གསན་ས་དེ་འདི་བླ་མ་དགེ་འདུན་དར་རྒྱས་ཆགས་བསྡད་ཡོད་རེད། འདི་སྨྱོ་ཤུལ་མཁན་རིན་པོ་ཆེ། གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ། དེ་འདི་གཙོ་བོ་རྒྱུད་ཀྱི་བཀའ་སྲུང་མགོན་པོ་ལེགས་ལྡན་རེད། ལེགས་ལྡན། ལེགས་ལྡན་གྱི་བསྟན་ཆོས་ལས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ། དེ་འདི་ད་ལོ་རྒྱུས་འདྲ་པོ། ད་ལྟ་སྒྱུ་འཕྲུལ་བློས་བསླངས། དེ་སྒྱུ་འཕྲུལ་བློས་བསླངས། རྣམ་དཀར་བྱེད་པོ་མཁན་པོ་རྣམ་གྲོལ་དང་། དད་ལྡན་སྦྱིན་བདག་ཕོ་མོ་མཚོན་བྱེད་ཟེར་ཡོང་དུས། ད་འདི་ཚོ་གཅིག་བློས་བསླངས་ཀྱི་དཀྱིལ་འཁོར་འདི་བཞེངས་པའི་སྐབས་སུ། ད་འཛམ་བུ་གླིང་གི་འདི་ལ་འགྲེལ་བརྗོད་གནང་མཁན་བྱུང་འདུག་རེད། དེ་ཚོ་ཐམས་ཅད་མཚོན་རྫས་འདྲ་བོ། མཚོན་བྱེད་འདྲ་བོ་ཅིག་བྱས་ནས་དེ་བཀོད་ཡོད་ཀྱི་རེད། ལགས་སོ། དེ་རིང་གི་བརྙན་ཐུང་འདིའི་ནང་ལ་ཞི་ཁྲོ་ལྷ་ཁང་དང་འབྲེལ་བའི་ལེ་ཚན་གཉིས་པ་དེ་འདིར་མཚམས་བཞག་གི་ཡིན། ད་རྗེས་མའི་གི་ལེ་ཚན་ནང་ལ་ནི་ལེ་ཚན་མཐའ་མ་དེ་ཆགས་ཀྱི་འདུག་རྣམ་པ་ཚོ་བརྙན་ཐུང་འདི་ཐུགས་སྨོན་སྩལ་བ་དང་དེ་ག་ནང་བཞིན་སྤྲོ་བོ་བྱུང་བའི་རེ་བ་བྱེད་ཀྱི་ཡོད། ཐུགས་རྗེ་གནང་། རྗེས་མའི་ལེ་ཚན་མཇལ་ཡོང་།